རིང་ཡར་འདུག་རྣམ་པ་ཚོ་མདུན་ལ་ཡར་སླེབས་བསྡད་ཡོད། སྤྱིར་བཏང་ནས་ད་འདི་སོ་སོ་སེམས་པ་ནང་ལ་ཡོད་བཞིན་པའི་སྐད་ཆ་འདི། ཉི་མ་མང་པོ་ཞིག་སྔོན་ནས་སེམས་པ་ནང་ལ་ཡོད། ཡིན་ནའི། སྐབས་དེ་དུས་ཐད་ཀར་རྒྱང་སྲིང་ནང་ལོགས་ལ་དུས་ཚོད་བཏོན་བྱས་བཤད་ཡག་ལ། སོ་སོ་འདྲ་བོ་བྱས་ན་དུས་ཚོད། ཊའི་མིང་ལབ་ཀྱི་རེད་བ། དབྱིན་ཇི་ཡིན་ན། ད་བོད་པ་འདྲ་བོ་བྱས་ན་དུས་ཚོད། དུས་ཚོད་ནི་རན་པ། ལེགས་པོ་ལབ་ཀྱི་རེད་བ། ཅིག་རེད་འདུག་བསམ་ས་རོ་ཅིག་དྲན་མ་སོང་། གང་ཟེར་ན་སྐབས་དེ་དུས་ད་ཅིག་གི་གཞི་རིམ་མི་མང་གི་མིང་ཅིག་འཁྱེར་བྱས། ཁོ་རང་ཚོ་རྡ་རམ་ས་ལ་ལ་ཡར་འདུག་ཚོགས་པ་སྣུམ་པོ་ཐོག་ནས་ཨ་ནི་ལས་འགུལ་ཅིག་སྤེལ་བསྡད་ཡོད་འདུག་ང་ཚོ་གི་ཐད་ཀར་རྒྱང་སྲིང་སྒང་ནས་འདི་ཅིག་བཤད་བསྡད་པ་ཡིན་ན། སྐད་ཆ་གཉིས་དེ་གདོང་ཁ་ཐད་བྱས། ཨ་ནི། ད་གར་སོང་བ་རེད། རྒྱུ་འབྲས་འདྲ་བོ་ཅིག་དམིགས་ཀྱི་རེད་བསམ་ས་རུ་ཅིག་དྲན་མ་སོང་། སོང་ཙང་། ད་འདི་ལ་ཡར་སྒུག་བྱས་བསྡད་བསྡད་པ་ཡིན། སོང་ཙང་ད་ད་རིང་ཚང་མ་གཟི་འཇམ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་ཨ་ནི་འདི་ཚོ་སྒང་ལོགས་ལ་སོ་སོ་གི་ཚོར་བ་འདྲ་བོ་དང་སོ་སོ་གི་བསམ་བློ་བཏང་སྟངས་འདི་ཚོ་མར་ཅིག་རྣམ་པ་ཚོ་ལ་མར་མ་ཞུས་ན། སེམས་པ་ནང་བློ་བདེ་པོ་རུ་ཆུད་ནི་མི་འདུག་དེ་ཡིན་དུས། ད་དེ་རིང་ཨ་ནི་དུས་ཚོད་རན་པོ་རེད་ཤག་དུས་ཚོད་ཚོམ་པོ་རེད་ཤག་བསམ་བྱས། ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ད་ང་རང་གི་ཚོར་བ་མ་བཤད་སྔོན་ལ་རྣམ་པ་ཚོ་ལ་ད་རིང་ང་ག་རེ་སྒང་ལོགས་ལ་བཤད་འདོད་བྱུང་ཟེར་ལབ་པ་ཡིན་ན། ད་རིང་སྤྱི་ཟླ་9་པ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཁྲིམས་འཆར། ཡིག་ཆ་ཨང་31་དང་30་དང་31་གཉིས་ཀ་ཕྱིན་པ་རེད། ཨ་ནི་རྩ་ཁྲིམས་འདི་ཚོ་མང་པོ་ཅིག་ཕྱིན་འགྱུར་བ་ཞིག་ཐེབས་ཡོད་རེད། སོང་ཙང་འདི་འདྲ་སྒང་ལོགས་ལ་ད་སྤྱི་བཏང་ནས་ད་ང་རང་གི་མི་ཚེ་དང་སྒེར་གྱི་མི་ཚེ་དང་སྦྲགས་བྱས། ཨ་ནི་བརྙན་ཐུང་འདི་འདྲ་མང་པོ་ནང་ལོགས་ལ་མཚན་བཀོད་བསྡད་མཁན་དང་འདི་འདྲས་ཀྱི་གང་ལྟར་བརྗོད་གཞི་ཁག་མ་འདྲ་བ་མང་པོ་ཅིག་སྒང་ལོགས་ལ་ཨ་ནི་རྣམ་པ་ཚོ་ལ་དེ་རིང་ཚོར་བ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་། ད་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ད་རེས་ཡིག་ཆ་ཨང་39་འདི་ཨ་ནི་ད་རིང་ནས་བཟོས་ནས་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་འདིའི་སྒང་ལོགས་ལ་གླེང་སློང་བྱེད་ཡག་དང་འདིའི་སྒང་ལོགས་ལ་སྐད་ཆ་བཤད་ཡག་འདི་ཚོ་ད་ད་རིང་ནས་བཟོས་ནས་མཚམས་འཇོག་ཡིན་བྱས་ནས་ཞུ་ཡག་ཡིན་ད། ད་ཡང་ངེད་ཀྱིས་སྐར་མ་གཅིག་ཞུ། ཡིག་ཆ་ཨང་39་འདི་སྒང་ལོགས་ལ་སྐད་ཆ་བཤད་ཀྱི་མེད་བྱས་བྱས་ད་རིང་བཟོས་མཚམས་འཇོག་ཡིན་ལབ་ཡོང་དུས། ད་རེས་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ཁྲིམས་འཆར་འགྲོ་བ་འདི་ལ་རྒྱབ་སྐྱོར་ཞུ་གི་ཡོད་པས་བྱས་པ་ཡིན་ན། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། འདོད་བློ་ཚིམ་པོ་འདྲ་བོ་ཅིག་བྱུང་མ་སོང་། སོ་སོ་འདྲ་བོ་ཅིག་ཡིན་ན་འདི་ལ་ཡ་ཅིག་གི་རྒྱབ་སྐྱོར་ཞུ་ཐུབ་ཡག་གི་གནས་བབ་འདྲ་བོ་ཅིག་ད་དུང་ཡིན་ན་ཡང་མེད། ད་ཡིན་ན་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་འདིའི་སྒང་ལོགས་ལ་མང་མོས་ཀྱི་ཐག་གཅོད་ཅིག་གནང་ཡོང་དུས་ཙམ་པ་འདི་ཚང་མ་གཅིག་གིས་གཅིག་ལ་ཡང་བསྟུན་མཁས་བྱས་བྱས་བསམ་ཤེས་བྱས་བྱས་ཨ་ནི་བགྲོས་བཞག་པ་མ་གཏོགས་གཅིག་གིས་ལྷག་བསམ་རྣམ་དག་གི་རྩ་ཁྲིམས་རང་ལ་གཞི་ལ་བཞག་བྱས་ཨ་ནི་བགྲོས་བཞག་པ་དེ་ལ་ངོས་འཛིན་རྩ་བ་རང་ནས་ཞུ་ཐུབ་མ་སོང་ཅེས་ནས་ཞུ་ཡ་ཡིན་པ། ད་རྣམ་པ་ཚོ་གིས་ཡག་པོ་བྱས་ནས་ཞིབ་པ་གཟིགས་པ་ཡིན་ན་རེད་བ། ང་ཚོ་སྤྱི་ཚོགས་འདི་ཁྱད་མཚར་པོ་ཡོད་རེད། ཁྱད་མཚར་པོ་ཡོད་རེད་ཞུ་དགོས་ཡ་འདི། འཛམ་བུ་གླིང་འདིའི་ནང་ལོགས་ལ། ཨོ་བསོད་ནམས་རིན་ཆེན་ལགས་ཐུགས་རྗེ་གནང་། ད་ང་ཚོ་སྤྱི་ཚོགས་འདི་འཛམ་བུ་གླིང་གི་མི་རིགས་གཞན་དང་མ་འདྲ་བ་ནང་པའི་གི་ལྟ་གྲུབ་འཁྱེར་མཁན། ནང་པའི་གི་ཆོས་ལ་ཡང་ཡིད་ཆེས་དང་དད་པ་བྱེད་མཁན་གྱི་སྤྱི་ཚོགས་ཅིག་ཡིན་དུས་ཁྱད་མཚར་པོ་ཡོད་རེད་ཞུ་དགོས་ཡ་འདི། ད་ང་ཚོ་སྤྱི་ཚོགས་ནང་ལ་ཁ་གིས་ད་ཅིག་གི་མི་ལ་ཡ་གདོང་བསྟན་ཡ། གཅིག་ང་ཚོ་ནང་པའི་ཡིན་པའི་བཟོ་འདྲ་བོ་ཡིན་ན་ངོ་གདོང་སྟེང་ནས་ཡ་བྱེད་སྟངས་དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་ཕྱི་པ་ལས་སྡུག་སྡུག་སྡུག་མ་གཏོགས་ཅིག་གི་ཨ་ནི་དྲག་ག་ཅིག་རེད་མི་འདུག་ཨ་བསམ་ས་ང་རང་ཚོར་བ་སླེབས་ཀྱི་འདུག་རེད་བ། ད་ང་སྒེར་གཅིག་གི་ཚོར་བ་སླེབས་བཞིན་གི་རེད་བ། ངའི་ཚོར་བ་འདི་ནོར་ཡོད་ན་མེད་ན་ཁོ་གནས་ཚུལ་ཁ་ཁ་རེད། ཡིན་ན་ང་འདི་འདྲའི་རོགས་ཅིག་དྲན་ཡོང་གི་འདུག་ཚོར་བ་རོགས་ཅིག་འདི་འདྲའི་རོགས་ཤར་ཡོང་གི་འདུག་ད། ཡིག་ཆ་ཨང་39་དེ་དང་སྦྲགས་བྱས། གནས་མཁན་མང་པོ་ཅིག་ལ་རྒྱུས་མཁན་མང་པོ་ཅིག་ལ་ཡིག་ཆ་ཨང་39འདི་གཅིག་པོ་རེད་བྱས་བྱས་ངས་ཞུ་གི་མེད། ཡིག་ཆ་ཨང་39འདི་དང་སྦྲགས་བྱས་གནས་མཁན་མང་པོ་ཅིག་དང་སྦྲགས་བྱས་རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ། ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བོད་འབྲུག་གསུམ་ནང་ལོགས་ལ། ང་ལས་ལྷག་ཙམ་ཅིག་གི་དཀའ་ངལ་འཕྲད་མཁན་སུ་གཅིག་ཡོང་ཡོད་མ་རེད། སུ་གཅིག་བྱུང་ཡོད་མ་རེད། ཁ་གསལ་པོ་བཤད་པ་ཡིན་ན། རེད་བ། འོས་བསྡུ་ཡིག་ཆ་ཨང་39དྲང་བདེན་བྱས་བྱས་ཅིག་གི་དེ་འདྲའི་གནས་ཚུལ་མང་པོ་ཅིག་ལ་བལྟས་བྱས། ང་དང་ངའི་ནང་མི་ཆ་ཚང་སུད་སི་གཞུང་ལ་ཡར་རྩིས་སྤྲད་བྱས། ཁོ་བོད་ནས་མ་རེད། རྒྱ་གར་ནས་རེད་བྱས་བྱས་སུད་སི་གཞུང་ལ་ཡར་རྩིས་སྤྲད་པ་རེད། ད་ཡིན་ན་ང་ནམ་ཞག་དུས་རྒྱུན་དུ་ནས་ངས་བཤད་བསྡད་ཡ་དེ། སོ་སོ་འདྲ་བོ་ཅིག་ཡིན་ན། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་མང་པོ་ཞིག་ནང་ལོགས་ལ་བོད་པ་གཤིས་ཀ་བཟང་པོ་ཡོད་རེད། བོད་པ་དྲང་པོ་ཡོད་རེད། བོད་པ་རུ་ང་པོ་ཡོད་རེད། བྱས་བྱས་བཤད་བསྡད་པ་འདི་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་མཚན་ལ་ཡང་སྲུང་སྐྱོབ་བྱས་ཡོད་ཨ་བསམ་ས་རོགས་ཅིག་དྲན་གྱི་ཡོད། དྲན་པ་མ་ཚད་ཐད་ཀར་རྒྱང་སྲིང་སྒང་ལོགས་ལ་སྲུང་སྐྱོབ་བྱེད་ཐུབ་ཡོད་ད་བྱས་བྱས་བཤད་བསྡད་མཁན་གང་ཟག་ཅིག་ཡིན། དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་སུད་སི་གཞུང་གིས། མི་དེ་ཚོ་གིས་ང་ཡ་སུད་སི་གཞུང་ལ་ཡ་རྩིས་སྤྲད་ཡོང་དུས་སུད་སི་གཞུང་གིས་ང་ལ་ཡི་གེ་ཅིག་ག་རེ་སླེབས་རེད། 2022ཀྱི་སྤྱི་ཟླ་10པ་ནང་ལོགས་ལ་ཡི་གེ་ཅིག་ག་རེ་སླེབས་རེད། ཨ་ནི་ཁྱོད་རང་རྒྱ་གར་ནས་རེད་ཤག་བོད་ནས་རེད་མི་འདུག་ཁྱོད་རང་ང་ཚོ་ལ་མ་མི་ཤེས་ཤག་འདི་སྒང་ལོགས་ལ་ཁྱོད་རང་བསམ་ཚུལ་ག་རེ་ཡོད། འདི་སྒང་ལོགས་ལ་ཁྱོད་རང་འདོད་པ་གང་མ་གང་གནས་ཚུལ་ག་རེ་ཡོད། འདི་ཉི་མ་10མ་འགྱངས་པ་བྱས་རྗེས་ཁྱོད་རང་ལན་རྒྱབ་ཤོག་བྱས་རྗེས་ང་ལ་ཡི་གེ་ཅིག་སླེབས་པ་རེད། ཉི་མ་10ནང་ལོགས་ལ་ང་ལན་རྒྱབ་ཐུབ་ཀྱི་མི་འདུག་ང་ལ་དུས་ཚོད་ད་དུང་ཏོག་ཙམ་དགོས་ཀྱི་འདུག་བྱས་རྗེས་ངས་ཡར་སྙན་ཞུ་བརྒྱབ་རྗེས་ཁོ་རང་ཚོ་གི་དུས་ཚོད་སྤྲད་བྱས། དུས་ཚོད་འདིའི་ནང་ཁུལ་ནང་ལོགས་ལ་ངས་ཁྲིམས་རྩོད་པ་གླས་བྱས། གང་ལྟར་ཁྲིམས་དོན་སྒང་ནས་ཁྱེད་རང་ཚོ་སུད་སི་གཞུང་གིས་ང་ལ་ཡར་དགག་པ་རྒྱག་པ་འདི་ངས་ངོས་ལེན་དང་ཁས་ལེན་བྱས་བྱས་དགོངས་དག་ཐུགས་དེ་ཞུས་བྱས། ཨ་ནི་ཡར་རྩོད་པ་བརྒྱབ་པ་རེད། དེ་གི་སྐབས་དེ་དུས་སུད་སི་ནང་ལ་སྐྱབས་བཅོལ་ཞུ་དུས་ག་རེ་བྱས་ནས་ང་བོད་ནས་ཡིན་ལབ་དགོས་ཡ་ལ་སོགས་པ། འདི་ཚོ་གྲས་འདི་ཚོ་ངས་ཚང་མ་འགྲེལ་བཤད་བརྒྱབ་པ་རེད། ངའི་མིང་ལ་རྟ་མགྲིན་ཚེ་རིང་རེད། རྟ་མགྲིན་ཚེ་རིང་དེ་རང་རྐྱ་རེད། སྐྱེས་ལོ་སྐྱེས་ཚེས་དེ་རང་རྐྱ་རེད། ད་འགྱུར་བ་ཅིག་ག་རེ་ཕྱིན་པ་རེད་ཟེར་ན། ང་བོད་ནས་སླེབས་ཡིན། བོད་ནས་སྐྱེས་ནས་བོད་ནས་འཚར་ལོངས་ཆགས་ཚེ་སླེབས་རྒྱུ་ཡིན་བྱས། གང་ལྟར་འདི་ཚོ་སྒང་ལོགས་ལ་ཚང་མ་ལ་ཁྲིམས་ལ་འགྲོ། སྟབས་ཡག་ག་ཅིག་ལ། ཁྲིམས་འདི་ལ་འགྲོ་བསྡད་པའི་སྐབས་ལ་ང་དེ་སུད་སི་སླེབས་ནས་ལས་ཀ་བྱས་བྱས། སོ་སོའི་རྐང་པ་སྒང་ལ་ཡར་ལངས་བྱས། ཧ་ལམ་ད་ལོ་17 18 ལོ་17 16 16 17ཅིག་འགྲོ་གི་ཡོད་རེད། སོང་ཙང་འདི་འདྲའི་ཅིག་གི་སྐད་ཀྱིས་གང་ལྟར། ཁྱོད་རང་ང་ཚོ་གི་ཁྲིམས་ཐོག་ནས། རྩ་ཁྲིམས་དང་ཁྲིམས་ཐོག་སྒང་ནས། ཕར་རྒྱ་གར་ལ་སློག་ཡག་གི་བདག་དབང་འདི་འདྲས་ཁྲིམས་དང་རྩ་ཁྲིམས་སྒང་ནས་སྤྲད་ཀྱི་མི་འདུག་ད་ཡིན་ན་ཁྱེད་རང་ལ་ང་ཚོ་གིས་ཨ་ནི་སྤྲད་བཞག་པ་གི་ཐོབ་ཐང་འདི་ཚོ་ང་ཚོ་ཡར་བསྡུ་གི་ཡིན་བྱས་རྗེས་ཡི་གེ་ཞིག་སླེབས་པ་རེད། ད་ཡི་གེ་འདི་སླེབས་ཡོང་དུས་ཙམ་པ། ཨ་ནི། ཁྲིམས་ཐོག་གི་སྒང་ནས་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གིས་ང་སྐྱབས་བཅོལ་གྱི་ཁོངས་གཏོགས་ནས་ཁོ་རང་ཚོ་གིས་ང་ལ་ཐོབ་ཐང་བསྡུ་གི་ཡིན་ཟེར་དུས་ཐོབ་ཐང་བསྡུ་ཡ་འདི་འདྲའི་མང་པོ་འདི་འདྲའི་གལ་སྐུ་ཅིག་ཡོད་མ་རེད། གང་ཟེར་ན་ང་ཟླ་བ་དྲུག་རེད་བཞི་རེད་ལྔ་རེད་ལྔ་ད་མང་ཤོས་ལ་ཟླ་བ་དྲུག་ཡིན་གྱི་རེད། དེ་ལས་ལ་ང་སྐྱབས་བཅོལ་ཕོགས་ཟ་ཡོད་མ་རེད། ཕོགས་ཟ་རྒྱུ་དེ་50% 50% 10% 10% དགོངས་དག 10% 10% 10%བྱས་བྱས་ཆ་ཚང་ཟླ་བ་དྲུག་ཟ་ཡོད་ན་རེད་བཞི་ཟ་ཡོད་ན་རེད། གང་ལྟར་འདི་ཕོགས་འདི་ཆ་ཚང་གཞུང་ལ་ཕར་སློག་པ་རེད། སོང་ཙང་ད་ཁོ་ཚོ་ལ་བསྡུ་ཡ་ག་རེ་ཡོད་རེད། ཁོ་ཚོ་གིས་ང་ལ་རྒྱ་གར་ཡིན་ན་དེབ་སེར་པོ་ལབ་ཀྱི་ཡོད་རེད་བ། འོ་དེ་འདྲའི་ཅིག་ང་ལ་ཡར་སྤྲད་ཡོད་རེད། འདི་ཡར་བསྡུ་གི་ཡིན་ལབ་རེད། འདི་ངས་ཡར་བཞེས་རོགས་གནང་ཟེར་བྱས་ཡར་ཕུལ་རེད། སུད་སི་གཞུང་ལ་ཡར་སྤྲད་པ་རེད། སོང་ཙང་ད་རིང་ངས་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ངས་ལོ་རྒྱུས་དང་སྦྲགས་བྱས་བཤད་དགོས་ཡ་རྒྱུ་མཚན་གཙོ་བོ་འདི། གང་ལྟར། ད་རེས་ཡིག་ཆ་ཨང་39འདིའི་འགྲོ་སྟངས་དང་གཅིག་གི་རྩིས་མེད་བཏང་སྟངས་དང་འདི་འདྲའི་ད་གང་ལྟར་ག་རེ་ཡིན་ན་མེད་ན། ད་ཁྲིམས་ཞིབ་པ་མ་སྤུས་གཙང་དང་འདི་འདྲ་ཡོད་ར། འདི་ཚོ་སྒང་ལོགས་ལ་ལྟ་ཡ་གཅིག་གི། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་འདི་འགྲོ་བཞག་ཡོང་དུས་སོ་སོ་འདྲ་པོ་ཅིག་ཡིན་ན་འདོད་བློ་ཁེངས་པོ་དང་དེ་ལ་ཡ་རྒྱབ་སྐྱོར་ཞུ་ཐུབ་ཡ་གི་གནས་བབ་རྩ་བ་རང་ནས་མི་འདུག་ཞུ་ཡ་ཡིན་རེད་བ། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་པོ་ཤེས་དགོས་རེད་ད་ངས་ཀྱི་རེད་བ། དེ་གང་ཟེར་ལབ་པ་ཡིན་ན། ད་འདི་ནང་ལ། ད་རིང་ཡང་བརྙན་ཐུང་འདི་ཏོག་ཙམ་རིང་པོ་རུ་ཆགས་ཀྱི་རེད། རྣམ་པ་ཚོ་གིས་བརྙན་ཐུང་འདི་ང་གལ་ཆེན་པོ་ཡོད་འདུག་མ་གཏོགས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་མེད། བརྙན་ཐུང་འདི་གང་མང་མང་ཡར་བརྒྱུད་སྤེལ་ཅིག་གནང་བཞག་རོགས་ཅིག་བཀྲམ་བཞག་རོགས་ཅིག་རེད་བ། ད་རྒྱུ་མཚན་མང་པོ་ཅིག་ཡོད་རེད། རྒྱུ་མཚན་འདི་གལ་ཆེ་ཤོས་འདྲ་བོ་འདི་ད་ངས་ད་གིན་ཞུ་བ་ནང་བཞིན་རེད། འཛམ་བུ་གླིང་འདིའི་སྒང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ང་ལ་འཕྲད་པ་རེད། ད་ད་རིང་རྣམ་པ་ཚོ་མང་པོ་ཅིག་གིས་འདི་རང་ག་ས་ངན་པ་སླར་གསོ་གི་རྒྱལ་ཁ་རེད། གཞི་རིམ་མི་མང་གི་རྒྱལ་ཁ་རེད་ཅིག་མང་པོ་བཤད་བསྡད་ཀྱི་འདུག་ཨ། འདི་ངས་བསམ་ཤེས་ཅིག་སྒང་ནས་འགྲོ་བཞག་མ་གཏོགས་འདི་སུ་གཅིག་གི་རྒྱལ་ཁ་དང་ཕམ་པ་དེ་འདྲ་གང་རེད་མི་འདུག་དེ་འདྲ་རོགས་མཐོང་གི་མི་འདུག་གཅིག་གིས་ད་རིང་ང་ཚོགས་པ་སྒང་ནས་འདི་ག་ལ་བར་ད་ཅིག་གིས་སོ་སོ་གི་ཚོགས་པ་འདྲ་བོ་བྱས་པ་ཡིན་ན། དཔེ་བཞག་པ་ཡིན་ན། ཁྲིམས་རྩོད་པ་ཡིན་བྱས་བྱས་ཡ་གི་ཞུ་བསྡད་མཁན་འདི། བསྟན་འཛིན་ལུང་རྟོགས་ལགས་འདྲ་བོ་བྱས་ན། ཡིན་ཤེས་ཀྱི་རེད་བ་ད། བརྒྱུད་རིམ་གཅིག་འདི་འདྲས་ཡིན་ཤེས་ཀྱི་རེད་དྲན་གྱི་འདུག་རེད་བ། ཁོ་རང་གི་དགའ་པོ་ཉེ་པོ། ཨ་ནི་ཁོ་རང་གི་ཚེ་རོགས། ཁོ་རང་གི་སྤུན་ཀྱག་གིས། ད་ཁྱོད་རང་འདི་འདྲས་མ་བྱེད། ང་ཚོ་ཚང་མ་ལོ་ལྕགས་སྲིན་པོ་ཞེ་པོ་འདུག་ད་དེ་རིང་ཁྱོད་རང་གི་ལས་ཀ་ནས་མར་དགོངས་པ་ཞུས་ཤོག་བྱས་བྱས་ལབ་པས་ཤེས་ཡིན་རྒྱུ་རེད། དེ་འདྲས་ལབ་པ་ལ་བལྟས་བྱས། ཁྲིམས་རྩོད་པ་ཡིན་ཞེས་དེ་ངས་རྒྱུ་མ་རྫུན་མ་འདི་གིས། སྲིད་སྐྱོང་ལ་ད་རིང་ཟླ་བ་གཅིག་གི་རྗེས་ལ་ང་ནི་དུས་ཚོད་ཆ་ཚང་འགྲོ་གི་ཡོད། ད་དེའི་རྗེས་ལ་ནི་ང་མུ་མཐུད་ནི་བསྡད་ཀྱི་མེད། མར་དགོངས་པ་ཞུ་གི་ཡིན་བྱས་བྱས་བཤད་ཡོད་ཀྱི་རེད། འདི་གི་བཤད་པའི་རྐྱེན་ལ་བརྟག་བྱས་ད་རེས་ཁྲིམས་འཆར་ཅིག་བཀའ་ཤག་ཐོག་ནས་ཁྲིམས་འཆར་ཅིག་སླེབས་པ་རེད་བ། སོང་ཙང་། གལ་ཏེ། ངེད་ཀྱིས་ད་རིང་ཚོགས་པ་བྱས་པ་ནང་བཞིན་ཅིག་གི་དེ་འདྲ་ཡིན་པ་ཡིན་ན། དཔེ་ཐབས་ཆག་རེད་བསམ་གྱི་ཡོད་རེད་བ། ཁྲིམས་རྩོད་པ་བསྟན་འཛིན་ལུང་རྟོགས་ལགས་ལ་ཐད་ཀར་ཞུ་གི་ཡོད། ལོ་གསུམ་བར་དུ་ལ་ཁྱེད་རང་དང་ཁྱེད་རང་གི་ཕྱག་རོགས། སྐབས་དེ་དུས་ཁྲིམས་རྩོད་པ་གསུམ་ཡོད་རེད་བ། ཁྱེད་རང་ཚོ་གསུམ་གྱིས་སྤྱི་ཚོགས་ནང་ལོགས་ལ་སྡིག་པ་དཔག་ཏུ་མེད་པ། སྡིག་པ་དཔག་ཏུ་མེད་པ་བསགས་ཡོད་རེད། ང་འདྲ་བོ་བྱས་ན་ཕ་མ་གྲོངས་ཁ་ལ་མོ་ལ་ཕ་མ་གདོང་ལྟ་ག་འགྲོ་ཐུབ་ཡོད་མ་རེད། སོ་སོ་གི་སྤུན་ཀྱག་མཉམ་དུ་ལ་ཁ་བྲལ་རེས་མེད། སོ་སོ་གི་འགྲམ་ལ་ཡོད་བཞག་པའི་དགའ་པོ་ཉེ་པོ་གྲོགས་པོ་གྲོགས་མོ་མང་པོ་ཅིག་འཕྲོད་བསྡད་ཡོད། དེ་ནང་བཞིན་ཅིག་གི་མི་མང་པོ་ཅིག་ལ་ཁྲིམས་རྩོད་པ་ཁྱེད་རང་བསྟན་འཛིན་ལུང་རྟོགས་དང་ཁྱེད་རང་གི་རོགས་པ་དེ་ཚོ་གིས་དེ་འདྲའི་བྱས་བྱས་སྡིག་པ་དཔག་ཏུ་མེད་པ་བསགས་ཡོད་རེད། ཁ་ལག་དང་མ་སོང་ན་ཕ། ཚང་མ་གཏུབ། ཚྭ། སྲན་མ་མ་ག་རེ་བླུག་དགོས་ན་བླུག་བྱས་ཚང་མ་གྲ་སྒྲིག་བཟོས་བྱས། ཨ་ནི། ཚང་མ་ཟ་ཚར། ཧ་ཡང་འདི་ཚོ་བཀྲུས་ཚར། ད་གཞི་ནས་ཨ་ནི་ཁྱེད་རང་གིས་འདི། གཅིག་གི་ཁ་ལག་འདི་ཞིམ་པོ་མི་འདུག་ཞིམ་པོ་འདུག་བྱས་བྱས་འདི་བྱས་ཡོང་དུས། ཁྱེད་རང་ཕྱི་དྲགས་པ་རེད། ལོ་གསུམ་སྔོན་ལ་ཁྱེད་རང་གིས་ལས་ཀ་འདི་བྱས་བཞག་པ་ཡིན་ན་ད་ལྟའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་འཁྲུག་ཆ་དོད་པོ་འདི་འདྲ་ཆགས་ཀྱི་མ་རེད། ཁྱེད་རང་གིས་ལས་སྡིག་འདི་འདྲ་མང་པོ་ཅིག་བསགས་ཀྱི་མ་རེད། སོང་ཙང་འདི་ཚོ་ཚང་མ་བསམ་ཤེས་ཀྱི་སྒང་ལ་འགྲོ་བཞག་དེ་ཡིན་དུས། དེ་ལ་ཡང་སོ་སོ་འདྲ་བོ་བྱས་ན་འདོད་བློ་ཁེངས་པོ་འདྲ་བོ་བྱུང་མ་སོང་། དེ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ཅེས་ནས་ཞུ་དགོས་ཡ་དེ་རྒྱུ་མཚན་དེ་ཡིན་རེད་བ། ཨ་ནི་ང་ཚོ་ནང་པ་དང་གཅིག་གི་སྐོར་ལ་ངས་སྐད་ཆ་བཤད་པ་རེད། ང་ཚོ་སྤྱི་ཚོགས་འདི་ཉེན་ཁ་ཚ་བོ་རེད་དོ། གཅིག་གི་ཁ་གི་ལབ་ཡ་འདི་ལ་ནང་པ་ཡིན། ཚེ་འདི་ཕྱི་གཉིས་ཁས་ལེན་མཁན། ལས་རྒྱུ་འབྲས་གཅིག་ཤེས་མཁན་ཡིན། བ། དོན་དངོས་པོ་འདི་རུ་སླེབས་དུས་རང་ཉིད་སོ་སོ་དང་ལྟ་བ་མཐུན་མ་སོང་ན། དེ་མི་དེ་འདམ་བག་གི་ལ་གཡུག་དགོས་ན་གཡུག་གི་ཡིན། ཆུ་སྦུག་ལ་གཡུག་དགོས་དགོས་ན་གཡུག་གི་ཡིན། བྲག་ནས་མར་འབུད་རྒྱག་བཏང་དགོས་དགོས་ན་བཏང་གི་ཡིན་ཟེར་མཁན་འདི་འདྲ་རེད་དོ། ང་བཏང་རེད་བ། འབུད་རྒྱག་བཏང་རེད་བ། སྟབས་ཡག་ག་ཅིག་ལ་སོ་སོ་གི་དཀའ་ལས། སོ་སོ་གི་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱས་པའི་རྒྱུ་རྐྱེན་ལ་བརྟེན་བྱས། ང་འདམ་བག་གི་ལ་དིམ་ཡོད་མ་རེད། ཆུ་སྦུག་ལ་ལྷུང་ཡོད་མ་རེད། གང་ལྟར་ཏོག་ཙམ་ཐར་བ་རེད་བ། སོང་ཙང་འདི་དང་གཅིག་བྱས། དེ་ནས་ད་ད་རིང་ངའི་བརྙན་ཐུང་འདིའི་བརྒྱུད་བྱས། ད་རིང་ཡིག་ཆ་ཨང་39་འདི་བྱས། ཁྲིམས་ཞིབ་པ་བསྐོས་སྟངས་བྱས། རྩ་ཁྲིམས་འདི་འགྱུར་བ་འགྲོ་བ་དང་། ད་རེས་སྤྱི་འཐུས་གྲོས་ཆོད་འདི་ཨ་ནི་ཡག་ཐག་ཆོད་འགྲོ་བ་གི་འགྲོ་ཡག་གི་བཀའ་དྲིན་འདི་དང་འདི་འདྲའི་སྒང་ལོགས་ལ་ཨ་རི་ནས་ཡིན་དེ་ངའི་སྐལ་བཟང་ཚེ་རིང་ལགས། ངའི་གི་ངོ་དེབ་ནང་ལོགས་ཁོ་རང་གི་གསུང་བཤད་འདི་འདྲ་མང་པོ་ཅིག་ཁོ་རང་གི་བསམ་ཚུལ་འདི་འདྲ་མང་པོ། ཁོ་རང་གི་བཀའ་སློབ་འདི་འདྲ་མང་པོ་ཅིག་ངའི་ངོ་དེབ་ནང་ལ་བཀྲམ་བསྡད་ཀྱི་ཡོད། སོང་ཙང་སྐལ་བཟང་ཚེ་རིང་ཁོ་རང་ལ་ལག་ཐལ་མོ་གཉིས་རྒྱག་ཚེ་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ཡིན་ན་ང་ཚོ་ཚང་མ་ལོག་གི་བཤད་སྟངས་རེད། བརྗོད་གཞི་རེད། ངོ་གདོང་རེད། ཁ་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 ཡོད་རེད། ཀོ་ས་སྐལ་བཟང་ལགས་འདྲ་བོ་ཅིག་ཡིན་ན། སྐལ་བཟང་ལགས་ཀྱིས་བཀའ་མོལ་གནང་སྟངས་དང་བཀའ་མོལ་འདི་གི་བརྡ་ལན་འཕྲད་དགོས་ས་འདི་ལ་ཏག་ཏག་བཤད་ཡོད་རེད། མིང་འབོད་བྱས་བྱས། སོང་ཙང་ད་རེས་སྤྱི་འཐུས་གྲོས་ཆོད་འདི་དང་སྤྱི་ཟླ་3་པ་གི་སྤྱི་འཐུས་གྲོས་ཆོད་འདི་དང་སྦྲགས་བྱས། སྤྱི་ཚོགས་ནང་ལོགས་ལ་ལྷིང་ཡོང་དགོས་ཡ་གི་དེ་སྦྲགས་བྱས། སྐལ་བཟང་ལགས་ཀྱིས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། ཁོ་རང་གིས་ལྷག་བསམ་རྣམ་དག་བོད་སྤྱི་པ་རང་ལ་ཡ་བསམ་བློ་བཏང་བྱས། དངོས་གནས་དྲང་གནས་བསམ་ཚུལ་འདི་ཚོ་དོན་ལ་འཁེལ་བ་གནད་ལ་འཁེལ་བ། དུས་ཐོག་ལ་གོ་བ་གི་བཀའ་མོལ་འདི་འདྲའི་གནང་བའི་གི་བརྒྱུད་རིམ་ལ་བལྟས་བྱས། གང་ཟེར་ན་སྐལ་བཟང་ལགས་ཁོ་རང་འདྲ་བོ་ཅིག་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། མིང་ཆེན་པོ། གོ་གནས་ཆེན་པོ་ཡོད་མཁན་དང་མང་པོ་ཅིག་མཉམ་དུ་འབྲེལ་བ་ཡོད་བསྡད་མཁན་གྱི་མི་ཅིག་ཡིན་འདུག་ཁོ་རང་གིས་ཐད་ཀར་ཅིག་ཨ་ནི་གསུངས་བཞག་ཡོད་འདུག་གོ་བདེ་པོ། དེ་ལ་ཡ་རྒྱུ་མཚན་མཐོང་བསྡད་མཁན། དེ་འདྲའི་ཅིག་གི་བརྒྱུད་རིམ་ལ་བལྟས་བྱས་ད་རེས་སྤྱི་འཐུས་གྲོས་ཆོད་འདི་ཨ་ནི་ཡག་ཐག་ཆོད་འགྲོ་བ་དང་། དེ་ནས་ཁྲིམས་འཆར་འདི་ཡང་འགྲོ་ཡ་འདི་དེ་འདྲའི་འདྲ་བོ་ཅིག་གི་ཡིན་གྱི་རེད། ད་རྒྱུ་རྐྱེན་གཉིས་ཅིག་ངས་བཤད་ཚར་སོང་ཨ། སོང་ཙང་འདི་འདྲའི་ཅིག་ལ་བལྟས་བྱས་ད་རེས་འགྲོ་ཡིན་གྱི་རེད། ཡིན་ན་སོ་སོ་འདྲ་བོ་ཅིག་ཡིན་ན། མོས་མཐུན་མེད། རྒྱབ་སྐྱོར་ཞུ་ཐུབ་ཀྱི་མེད། ཨ་ནི་ལྷག་པར་དུ་བརྙན་ཐུང་འདིའི་བརྒྱུད་བྱས་སྐལ་བཟང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་སྐལ་བཟང་ལགས་འདྲ་བོ་ཅིག་ཡིན་ན། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་གི་དངོས་གནས་དྲང་གནས་མི་ག་ལབ་དགོས་རེད། ལེགས་པོ། ཆོམ་པོ་ཚོམ་པོ། ང་ནི་འདི་འདྲས་མཐོང་གི་ཡོད་རེད་བ། ད་ང་ཚོ་གི་ཞེ་པོ་ཅིག་རྩ་ནས་འགྲོ་དགོས་མ་རེད་ད། སོང་ཙང་ཁོ་རང་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་ནང་ལོགས་ལ་ག་པར་བཞག་པ་ཡིན་ན། ལྷག་བསམ་རྣམ་དག་གི་ཆོལ་ཁ་ཆོས་ལུགས་དབྱེ་མེད་ཀྱི་ཐོག་ནས། རྒན་གཞོན་ཕོ་སྨད་དབྱེ་མེད་ཀྱི་ཐོག་ནས་ཁོ་རང་ཕྱག་ལས་གནང་ཐུབ་ངེས་ཅིག་གི་གང་ཟག་ཡིན་པ་འདི་སོ་སོ་འདྲ་བོ་ཅིག་ཡིན་ན་གདེང་སྤོབས་དང་ཡིད་ཆེས་གཙང་མ་ཡོད། སོང་ཙང་མ་འོངས་པ་ལ་ཡང་རྣམ་པ་ཚོ་གིས་ཨ་ནི་སྐལ་བཟང་ལགས་འདྲ་བོ་ཅིག་ལ་ཡིན་ན་གོ་སྐབས་གནང་གི་གནང་ཡག་གི་འབད་བརྩོན་དང་རེ་བ་ཡང་ཡོད། ཨ་ནི་གནང་རོགས་གནང་ཡ་བྱས་བྱས་འབོད་སྐུལ་ཞུ་གི་ཡོད་རེད་བ། དེ་ནི་ད་ངས་རྣམ་པ་ཚོ་ལ་བར་སྐབས་ཅིག་ལ་བརྙན་ཐུང་འདི་ཚོ་གཞས་འཁྲབ་རྒྱུ་འདྲ་པོ་དང་། ང་རང་ལས་ཀ་ལས་ས་འདི་རུ་ང་ལས་ལོ་ཆུང་ང་བུ་མོ་འདི་འདྲའི་མཉམ་དུ་ལ་ཅིག་གི་བརྙན་ཐུང་འདི་འདྲའི་བཟོས་བྱས་བཀྲམ་བསྡད་ཡོད་འདུག་མི་མང་པོ་ཅིག་གིས་ཨ་ནི་ཁྱོད་རང་ག་རེ་དངོས་གནས་ག་རེ་ཡིན་མེད་འདི་དངོས་ཡོད་ཀྱི་འདི་སྟོན་དགོས་རེད། མཚམས་མཚམས་ལ་ཁྱོད་རང་ཇོ་ཁོར་འདྲ་པོ་འདུག་ད་འདི་ཚང་མ་མི་རྫུན་མ་ཅིག་གི་རྣམ་པ་མང་པོ་ཞིག་སྟོན་གྱི་རེད་བྱས་བྱས་འདི་འདྲ་ཞིག་བྲིས་ཤག་རེད་བ། ཨ་ནི་ཁོ་རང་འདྲ་བོ་བྱས་ན་ང་ཚོ་དང་ལྟ་བ་མཐུན་པོ་འདི་འདྲའི་ཅིག་གི་གང་ཟག་ཅིག་རེད་ཤག་ངས་ཁོ་རང་གི་ངོ་དེབ་ནང་ལ་ཕྱིན་བྱས་བལྟས་པ་ཡིན་པ། ད་ཁོ་རང་ལ་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། མི་ཚེ་འདིའི་ནང་ལོགས་ལ་ཐུང་ཐུང་འདིའི་མི་ཚེ་དུས་ཡུན་ཐུང་ཐུང་འདི་2019་ནས་2024་བར་དུ་ནང་ལོགས་ལ་མ་མ་ཤི་རི། ར། གི་མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཡོད་ལབ་འདུག་ང་མི་ཚེ་དུས་ཚོད་ཐུང་ཐུང་འདིའི་ནང་ལོགས་ལ་ཨ་ནི་ལྷ་ཤི་བའི་གི་རོ་མཐོང་མྱོང་ཡོད། ཁྱོད་རང་དང་མཉམ་དུ་ལ་ང་ནང་བཞིན་ཅིག་གི་དཀའ་ངལ་འཕྲད་བཞག་པ་ཁྱོད་རང་མཉམ་དུ་འཕྲད་ཡོད་ཀྱི་མ་རེད། སོང་ཙང་འདི་གི་ཁྱོད་རང་ཚོར་བ་ཧ་གོ་གི་མ་རེད། ད་ངས་གི་བརྙན་ཐུང་འདི་འདྲའི་བླུགས་བསྡད་ཡ་འདི་སྤྱིར་བཏང་ནས་ངས་གི་གཤིས་ཀ་དང་ངས་གི་དགའ་མོས་ཡིན་པས་ཟེར་ན་རྩ་བ་རང་ནས་མེད། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་དགོས་ཀྱི་འདུག་ང་ཚོ་མི་མང་ལ་ག་རེ་དགོས་ཀྱི་འདུག་ངས་འདི་ལྟ་དཔྱོད་བྱེད་ཀྱི་ཡོད་ཨ། ངས་ཇོ་ཁོར་འདྲ་བོ་འཁྲབ་གཞས་འདྲ་བོ་འཁྲབ་བྱས་ན་དགའ་པོ་བྱེད་ཀྱི་འདུག་ངས་ལྷག་བསམ་རྣམ་དག་གིས་བོད་སྤྱི་པ་གཅིག་གི་མིང་གཅིག་འཁྱེར་བྱས་བོད་ནང་ལོགས་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་པ་འདི་ལ་དགའ་པོ་བྱེད་ཀྱི་འདུག་འདི་ལྟ་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་རྟག་པར་བཤད་ཀྱི་ཡོད་རེད་བ། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན། གནས་སྐབས་ཅིག་རིང་ག་ལ་ང་ཚོ་འཐབ་རྩོད་པ་རེད། སྒྲིག་འཛུགས་ཡང་འཐབ་རྩོད་པ་རེད། མི་རིགས་ཡང་འཐབ་རྩོད་བྱེད་མཁན་རེད། སོང་ཙང་ང་ཚོ་དམངས་གཙོ་ཁ་ལ་འཁྱེར་བྱས། ཨ་ནི་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ནང་བཞིན་བྱས་བྱས་འགྲོ་བསྡད་པ་ཡིན་ན་རྩ་བ་རང་ཏག་ཏག་བསྡད་ཀྱི་མ་རེད། རེད་བ། དེ་ཡིན་དུས་ཙམ་པ། ང་རང་ཚོ་སྤྱི་ཚོགས་ནང་ལོགས་དེང་སང་འདི་རེད་འདུག་བ། ཁ་འདི་དམངས་གཙོ་གི་འཁྱེར། ལས་ཀ་ལས་སྟངས་འདི་ཨ་ནི་ཅིག་གི་དོགས་གཅོད་ཅིག་ག་ནས་ལས་འགྲོ་བསྡད་ཀྱི་འདུག་བ། སོང་ཙང་འདི་ཚོ་དྲན་འདི་ཚོ་གིས་སྤྱི་ཚོགས་འཁྲུག་ཡ་མ་གཏོགས་སྤྱི་ཚོགས་ལ་ཕན་ཐོགས་ཡོང་གི་མ་རེད། ད་འདི་ངས་བཤད་དགོས་ཡ་འདི་ད་རེས་རྣམ་པ་ཚོ་གིས་གཞི་རིམ་མི་མང་གི་ཚབ་བྱས་བསྡད་མཁན་བསྟན་དབྱངས་ལགས་དང་ཚེ་བརྟན་ཕུན་ཚོགས་རྣམ་པ་གཉིས་ཀྱིས། ང་རྒྱལ་དང་ཁོང་ཁྲོ་སྒང་ལ་མ་སླེབས་པ་བྱས་ཟུར་ལ་བཞུགས་བྱས་རེད་བ། སྐར་མ་གཅིག་གཉིས་རིང་ག་ལྷོད་ལྷོད་བྱས། ངས་དེ་རིང་བཤད་བཞག་རྒྱུ་འདི་དགོངས་པ་བཞེས་དང་། ཁྱེད་རང་ཚོ་སྔོན་ལ་ཐད་ཀར་རྒྱང་སྲིང་ནང་ལ་ཐོན་མཁན་ང་རེད། སྐབས་དེ་དུས་ང་ཡོངས་གྲགས་འདྲ་བོ་ཞིག་རེད། ཁྱེད་རང་ཚོ་ནང་བཞིན་གཅིག་གིས་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལ་ཚད་མཐོ་པོ་ཐོག་ནས་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ལ་དངངས་སྐྲག་ཞེ་པོ་ཡོད་རེད། གཏམ་རྫས་འདི་གིས་ད་རེས་རྡ་རམ་ས་ལ་ལ་མགོ་ལོག་ཅིག་ཆགས་ཀྱི་འདུག་ཨ། དེ་ནང་བཞིན་མགོ་ལོག་བརྩིགས་རེད་བྱས་བྱས་དངངས་སྐྲག་ཞེ་པོ་ཡོད་རེད། དེ་ཞུ་དགོས་ཡ་དེ་2020་གི་འོས་བསྡུ་དེ་ཐོབ་ལོང་མེད་པ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་དང་ཤོས་སུད་སི་ནང་ལ་སྤེན་པ་ཚེ་རིང་སླེབས་པ་རེད། དེ་སླེབས་ཡོང་དུས་ཙམ་པ་ཁྱེད་རང་ཚོ་ལ་སེམས་ཁྲལ་དང་དངངས་སྐྲག་ཞེ་པོ་ཅིག་ཡོད་རེད། ད་ད་རེས་གཏམ་རྫས་ཀྱི་མགོ་ལོག་བརྩིགས་ཀྱི་རེད། ཁོ་སུད་སི་ནང་ལ་ཡོད་རེད། ང་ཚོ་སྲིད་སྐྱོང་སུད་སི་ནང་ལ་ཕེབས་ཀྱི་ཡོད་རེད་བྱས་ཙང་ཁྱེད་རང་ཚོ་ལ་དངངས་སྐྲག་ཞེ་པོ་ཡོད་རེད། གཏམ་རྫས་ཀྱི་ཁ་གིས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་གཅིག་བཤད་དགོས་རེད། གཅིག་དེ་གཏམ་རྫས་ངན་པ་ལ་སོགས་ཀྱི་ཚོགས་མི་ཅིག་ཡིན་པའི་ཆ་ནས་དེ་གམ་ཅིག་སོ་སོ་ལ་ཡ། ཤེས་ཡོན་དང་སོ་སོ་ལ་ཡ་ག་རེ་ལབ་དགོས་རེད། རིག་པ་ཡོད་རེད་བ། ངན་པ་ལ་སོགས་ཀྱི་ཆེ་མཐོང་ག་འདྲས་བཞག་དགོས་ཀྱི་འདུག་དང་མི་འདུག་ངན་པ་ལ་སོགས་ཚོགས་མི་གིས་ངན་པ་ལ་སོགས་བཙུགས་དགོས་ཡ་གི་དམིགས་ཡུལ་ག་རེ་རེད་དང་རེད་མི་རེད་དེ། སོ་སོ་སེམས་པ་ནང་ལོགས་ལ་ཡོད་བཞག་པ་དེ་མི་མང་ལ་སྟོན་ཡ་གི་ངེད་ཀྱི་ལས་འགན་རེད་ར། དེ་ག་ནང་བཞིན་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་གི་མངོན་འདོད་ག་རེ་རེད། དེ་ཚོའི་ངས་མར་སྤྱི་ཚོགས་དྲ་ལམ་བརྒྱུད་བྱས་མར་སྟོན་ཡ་དེ་ངེད་ཀྱི་སྐབས་སུ་བབས་པའི་ལས་འགན་རེད། ངའི་དཔུང་པ་སྒང་ལ་འགན་ཅིག་ཡོད་རེད། སོང་ཙང་སུད་སི་ནང་ལ་ཡིན་ན་རྣམ་པ་ཚོ་ནང་བཞིན་བྱས་བྱས་རེད་བ། ལག་པ་མུར་མཛོ་སྒོམ། ཨ་ནི་སྐད་ཁྱོད་ཐོན་ཤོག་ཝེ་ཝེ་ཝེ་བྱས་བྱས་ངས་ཁྱོད་ནི་ཁོ་ར་སོ་སོ་ལ་གཤིས་ཀ་ཁོ་ར་མེད། དམིགས་ཡུལ་ཁོ་ར་མེད། ལྟ་གྲུབ་ཁོ་ར་མ་རེད། ངས་ང་དང་ངན་པ་ལ་སོགས་ཀྱི་རེད་བ། སྐབས་དེ་དུས་ཡིན་ན་ལག་པ་ལ་ཁ་བཏགས་དཀར་པོ་འོན་ཇུ་དེ་ག་རང་གོན་ཡོད། འོན་ཇུ་དཀར་པོ་ཅིག་གོན་བྱས། ཡུལ་ཁྲིམས་མཐུན་པ། དམངས་གཙོ་གི་གོ་རྟོགས་ཡོད་པའི་ཐོག་ནས་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཞབས་བཀྱག་འདི་ལ་མཐོང་ཅིག་སྤྲད་ཅིག་མཇལ་རྟགས་ཅིག་ཕུལ་ཅིག་སོ་སོ་གི་དོན་དང་ལྡན་པ་གི་དྲི་བ་ཅིག་བཀོད་བཞག་ཡོད་མ་གཏོགས། སྐབས་དེ་དུས་ཡིན་ན་དྲི་བ་འདི་ལ་ལྗིད་ཁོག་རོགས་ཅིག་མི་འདུག་བྱས་ཅིག་གསུངས་བསྡད་མཁན་འདི་འདྲ་མང་པོ་བྱུང་། ལྗིད་ཁོག་ཏན་ཏན་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ཡིན་ན་ད་རྣམ་པ་ཚོ་གི་ལྗིད་ཁོག་མཐོང་མེད་པ་ཡིན་ན་ཁོ་ཚོ་མ་མཐོང་བ་སྒང་ལ་བཞག་རྒྱུ་རེད་བ། སོང་ཙང་འདི་འདྲའི་ཅིག་གི་བརྒྱུད་རིམ་གྱི་ཐོག་ནས་ད་རེས་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བ། སོ་སོ་འདྲ་བོ་ཅིག་ཡིན་ན་དཔུང་སྒྲིག་བྱས། རྒྱབ་ལོགས་ལ་མི་སྟོང་ཕྲག་སྟོང་ཕྲག་འདི་འདྲ་ཁྲིད་བྱས། སྲིད་སྐྱོང་ལ་ཡ་དྲི་བ་དྲི་ག་འགྲོ་རྒྱུ་བྱུང་མ་བྱུང་། སོ་སོ་དང་དུ་ལེན་བྱས་འགྲོ་བཞག་པ་ཡིན་མ་གཏོགས་ཅིག་གི་ཨ་ནི་མི་མང་པོ་ཅིག་གི་ཡ་འཛོམས་འཛོམས་རུག་རུག་བྱས་བྱས་འགྲོ་མ་མྱོང་ད། ད་ལྟ་ཕར་ཚུར་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་འགྲིག་བཞག་པ་ཡོང་གི་རེད། མ་འགྲིག་པ་ཡོང་གི་རེད། ཨ་ནི་ཁྱེད་རང་གཉིས་བསྟན་དབྱངས་ལགས་དང་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་གཉིས་འདྲ་བོ་ཅིག་ཡིན་ན། སྤྱི་ཚོགས་ནང་ལོགས་ལ་ག་རེ་ལས་ཀ་ལས་ཀྱི་ཡོད་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་དང་། བོད་མི་མང་བོད་མི་རིགས་ཀྱི་ཨ་ནི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་ཡ་དང་དེ་ཚོ་ཚང་མ་ཁྱོད་རང་ཚོ་གིས་ཤེས་དགོས། ད་ག་ནང་བཞིན་ང་ཚོ་གིས་ང་འདྲ་བོ་བྱས་ན་ད་ག་རང་བཤད་བསྡད་དགོས་རེད་བ། ང་ཚོ་གཉིས་ཀྱི་བར་དུ་ནང་ལོགས་ལ་བསམ་མནོ་མཐུན་དང་མ་མཐུན་ཟེར་མཁན་དེ་ཡོང་ཤེས་ཀྱི་རེད། ང་ཚོ་གི་བརྗོད་གཞི་འདི་སྤྱི་ཚོགས་སྒང་ལ་བཞག་བྱས་སྐད་ཆ་བཤད་དགོས་ཡོད་ན། ཨ་ནི་རང་དོན་སྒང་ལོགས་ལ་དང་སྒེར་དོན་སྒང་ལོགས་ལ་འཁྱེར་ཡ་དེ་ཡོད་མ་རེད་བསམ་ས་རུ་ཞིག་དྲན་གྱི་ཡོད། རང་དོན་དང་སྒེར་དོན་སྒང་ལ་ཁྲིད་པ་ཡིན་ན། ཨ་ནི་དེ་གི་སྤྱི་ཚོགས་འཁྲུག་གི་རེད་ཅེས། ད་དེ་ངས་ཀྱི་སོ་སོ་གི་ཉམས་མྱོང་2019་ནས་ད་བར་དུ་གི་ཉམས་མྱོང་སྒང་ནས་བཤད་ཀྱི་ཡོད་རེད་བ། ག་ཞིག་ལབ་ན་ཁ་སང་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་སྤེལ་བྱས། རྡ་རམ་ས་ལ་ནང་ནས་གསར་འགོད་གསལ་བསྒྲགས་སྤེལ་བྱས། ཁོ་རང་ཡང་སྤྱི་ཚོགས་ཀྱི་འགྲོ་སྟངས་ག་ལ་གང་འཚམ་མཁྱེན་བསྡད་མཁན་དེ་འདྲ་རེད། ཁོ་རང་མིང་འབོད་བྱས་ཡོད་མ་རེད། སུད་སི། ཨ་རི། ཨོ་སི་ཀྲེ་ལི་ཡ། ཅེཀ་རི་པབ་ལིག་དེ་འདྲ་ད་མིང་མང་པོ་ཅིག་བོས་བྱས། ས་གནས་སོ་སོ་གི་ཨ་ནི་རྒྱལ་ཁབ་སོ་སོ་གི་ད་གང་ལྟར་གཞུང་ལ་ཡ་རྩིས་སྤྲད་ཀྱི་ཡིན། དེ་ཚོ་གྲས་ཨ་ནི་སྤྱི་ཚོགས་ལ་ཡ་སྤྱི་ཚོགས་དཀྲུག་མཁན་རེད་འདུག་བྱས་བྱས་རྩིས་སྤྲད་ཀྱི་ཡིན་བྱས་བྱས་གསུངས་པ་རེད་བ། ད་ཁྱེད་རང་ལ་ཡ་ལན་འདེབས་བྱེད་ཡ་ངའི་ལས་འགན་རེད། ཁྱོད་རང་མ་བྱས་དང་བྱས་དེ་འདྲས་གལ་ལ་གི་མེད་ད། ཡིན་ན་ཁྱེད་རང་ཚོ་གིས་ཐོག་མར་ང་ལ་ཡ་སུད་གཞུང་ལ་ཡ་རྩིས་སྤྲད་དུས་སུད་གཞུང་ངོས་ནས་ནི་དེ་ལ་ཉམས་ཞིབ་བྱས་བྱས། ལོ་གཉིས་དང་ཟླ་བ་བརྒྱད་ཅིག་ཁྲིམས་འདི་འགྲོ་རེད། ཉམས་ཞིབ་བྱས་པ་རེད། སུད་གཞུང་གིས་ཉམས་ཞིབ་བྱས་རྗེས་སྐབས་དེ་དུས་ཡིན་ན་སུད་གཞུང་གིས་ཡིག་ཐོག་བཞི། ཁྲིམས་ཁང་ཁོ་རང་ནས་རེད་ད། ཡིག་ཐོག་ཡི་གེ་འདི་འདྲའི་ཤོག་ལེབ་བཞི་སྒང་ལོགས་ལ། སུད་སི་དམངས་གཙོ་རྒྱལ་ཁབ་ཅིག་ནང་ལོགས་ལ་ཁོ་རང་ཐད་ཀར་རྒྱང་སྲིང་སྒང་ནས་ཁོ་རང་བསམ་ཚུལ་དང་ཚོར་བ་བཤད་ཡ་འདི་ཁོ་རང་གི་བདག་དབང་རེད། ཨ་ནི་ཁྱོད་རང་ཚོ་གིས་སྐྱོན་འཛུགས་བྱས་བཞག་པ་འདི་ཚོ་གཅིག་གི་ཁུངས་ལྡན་དང་དཔང་རྟགས་ལྡན་པ་མི་འདུག་དེ་ཡིན་དུས་ཁྱོད་རང་ཚོ་ཡི་ཁྲིམས་འདི་མར་སྒོ་རྒྱབ་ཀྱི་ཡིན། རྒྱ་གར་དང་ཁྱད་མེད་འདི་ཨ་ནི་དོ་བདག་འདི་ག་རང་ལ་ཐོབ་པ་རེད་བྱས་བྱས་བཤད་པ་རེད། ད་སྐབས་དེ་དུས་འདྲ་བོ་བྱས་ན་ད་ལྟ་ཁྱེད་རང་གིས་ང་ཚོ་བོད་པའི་གསར་འགོད་པ་བསྐོས་བྱས་འདི་འདྲ་གསུང་གི་འདུག་བ། ང་བོད་པ་ཅིག་ཡིན་རེད་བ། དུས་རྟག་ཏུ་བོད་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་སྐུ་ཚབ་ཡིན་བྱས་བྱས་བཤད་ཀྱི་ཡོད། ད་ལྟ་བར་དུ་བསམ་ཤེས་བྱས་པ་ཡིན་ད། ད་ངས་དེ་རིང་མིང་དྲངས་ན་ཡང་ཁྱད་པར་ཟེར་གང་ཡང་ཡོད་མ་རེད། སུད་སི་ནང་ལ་ཡོད་བཞག་མཁན་གྱི་ཀོང་པོ་ཨ་ཏ་དང་ཁོང་ཚོས་གཙོས་པའི་གི་ང་སུད་སི་ལ་ཁྲིམས་ལ་ཡང་སྐྱེལ་བ་རེད། ཉེས་རྡུང་པ་ལ་སྐྱེལ་བ་རེད། ཁྲིམས་འདི་ང་ཐོབ་ཚར་ནས་ངས་ཀྱི་ཨ་ཏ་ཀོང་པོ་ལ་མེན་ཊ་ལི་སྒང་ནས་ཕི་ཛི་ཀ་ལི་སྒང་ནས་རེད་བ། ཀླད་པ། ཨ་ནི་ལུས་ཀྱི་གནས་སྟངས་བསམ་བློ་བཏང་སྟངས་སྒང་ནས། ངའི་ནང་མི་གི་གནས་སྟངས་སྒང་ནས་ང་དཀའ་ངལ་ཞེ་པོ་ཅིག་འཕྲད་སོང་བྱས་བྱས་ངས་ཁོ་རང་ལ་ཡ། དངོས་གནས་དྲང་གནས་ཁོ་རང་རྩ་ནས་མང་པོ་ཅིག་བསྐོར་ཡ་ཡོད་རེད། ད་ཡིན་ན་ཡང་ང་ཚོ་ནང་པ་ཅིག་རེད་རེད་བ། མི་ལ་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་ཨ། མི་མང་པོ་ཅིག་གིས་ཁོ་སྤྲད་དགོས་རེད། སྐྱེལ་དགོས་རེད། ད་ཁ་མཆུ་རྒྱག་དགོས་རེད། གཏམ་ཚིག་ལ་ད་བཞག་རྒྱུ་ཡོད་མ་རེད། ད་བཤད་མཁན་མང་པོ་བྱུང་། ཡིན་ན་མཐའ་མ་ཐག་གཅོད་འཐབ་རྩོད་ཀྱི་སྡོམ་འདི་ངས་རྒྱག་གི་རེད་བ། སོང་ཙང་སྡོམ་འདི་ངས་ཀྱི་ད་སྐྱེལ་ཡོད་མ་རེད། ད་ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་འདྲ་པོ་བྱས་ན་རེད་བ། མ་གན་ནས་འདི་གསུངས་བསྡད་ཀྱི་འདུག་ཨ། ཚོགས་པ་སྒང་སླེབས་བྱས་ང་ཚོ་སྐད་ཆ་ག་རེ་ཡིན་ན་བཤད་ཡ་དེ་ཡག་པོ་ཡོད་མ་རེད། ང་དེ་སུད་གཞུང་ལ་རེད། སུད་སི་ནང་ལོགས་རེད། སུད་སི་ནང་ལོགས་ལ་ཁྱེད་རང་སླེབས་བྱས། ཁྱེད་རང་ཁ་མཆུ་ང་ལ་ཡ་གཅིག་གིས་སུད་གཞུང་ལ་ཡ་རྩིས་སྤྲད་བྱས་ང་རྩ་ནས་ང་ལ་ཡ་མི་ཚེ་གང་ལ་གནོད་སྐྱོན་ཞེ་པོ་ཅིག་བྱེད་ཀྱི་ཡིན་བསམ་བསམ་དྲན་གྱི་ཡོད་ན། བརྒྱ་ཆ་90ནས་རེད་བ། བརྒྱ་ཆ་ཕྱེད་ཀས་ཕྱེད་ཀས་ཀྱི་ཕྱེད་ཀ་ནང་ལོགས་ལ་ཁྱོད་རང་ལ་རེ་བ་ཡོད་མ་རེད། ཐོབ་ཀྱི་རེད་བསམ་བསམ་ངས་དྲན་གྱི་མེད། རེད་བ། ད་ལོ་གཅིག་དང་ཕྱེད་ཀ་ལོ་གཉིས་མ་གཏོགས་རྒས་ཡོལ་ཐོན་རན་གོ་རེད་ང་། འདི་ཡིན་དུས་ཙམ་པ་བསམ་བློ་ཡག་པོ་བཏང་རེད་བ། ཤོག་མ་ཤོག་གང་ལབ་ཀྱི་མེད་ད་ངས་ཀྱི། ད་ག་ནང་བཞིན་ཅིག་ང་ཚོ་གི་བྱེད་མ་ཤེས་པ་ཀླད་པ་མེད་པ་འདི་འདྲའི་གལ་དགོས་ཀྱི་མེད་ད། རེད་བ། རྒྱ་གར་ཁྲིམས་ནང་ལོགས་ལ་རྒྱ་གར་རང་ལ་འགྲོ་བྱས། ཁོ་རང་གིས་གསར་འགོད་གསལ་བསྒྲགས་སྤེལ་བྱས་འདི་འདྲས་བྱས་བྱས། Emotionally, mentally, healthly ག་རེ་ཐོག་ནས་ཡིན་ན་ང་ལ་ཡ་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་འདུག་བྱས་བྱས་ངས་ཁྲིམས་ཀྱི་འགོ་བཙུགས་ན་ཡང་འགོ་བཙུགས་མ་ཐུབ་ཡ་འདི་འདྲས་གང་ཡང་ཡོད་མ་རེད་བ། འདི་གི་རྒྱུ་འབྲས་ཅིག་ག་རེ་དམིགས་ཀྱི་རེད་ལབ་ན། ཁྱོད་རང་ང་གཉིས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད། ཚེ་བརྟན་ཕུན་ཚོགས་ལགས་ཁྱོད་རང་འདྲ་དང་ང་འདྲ་པོ་བྱས་ན་ང་གཉིས་ང་ཁ་མཆུ་འགོ་བཙུགས་མཁན་ཞིག་རེད། ཁྱོད་རང་ཁ་མཆུ་འགོ་བཙུགས་མཁན་ཞིག་ང་གཉིས་སྒེར་གྱི་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་ང་གཉིས་གཞུག་གུ་ལ་ཡ་འབུ་རྒྱག་བཏང་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་དཀའ་ངལ་འཕྲད་ཀྱི་རེད་ཟེར་ན་འཕྲད་ཀྱི་མ་རེད་ད། འདི་གིས་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་ཟེར་ན་ཕན་ཐོགས་ཀྱི་མ་རེད། འདི་ཚོ་དགོངས་པ་བཞེས་དགོས་རེད་བསམ་ཚར་བ་ཞིག་དྲན་གྱི་ཡོད་རེད་བ། ད་ང་ཚོ་སྐད་ཆ་མང་པོ་ཞིག་ཡོད་རེད་བ། ང་ཚོ་གི་ད་ལྟ་བར་དུ་ནང་ལོགས་ང་འདྲ་བོ་ཅིག་ཡིན་ན་གང་ཡོང་གང་ཡོང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་བསམ་བྱས་བསྡད་ཀྱི་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ག་དུས་འདྲ་བོ་གཟིགས་པ་ཡིན་ན་བདམས་ཐོན་སྲིད་སྐྱོང་གིས་ཁྲིམས་ལ་ཡ་ཞེ་པོ་ཅིག་ངས་ཀྱི་དོ་སྣང་ག་རེ་བྱུང་སོང་ལབ་པ་ཡིན་ན་ད་ལྟ་བར་དུ་ལོ་གསུམ་རིང་ག་ལ། རྩ་ཁྲིམས་དང་ཁྲིམས་ལ་ཡ་ཞེ་པོ་བརྩི་གི་ཡིན། ཁྲིམས་ལས་འགལ་བ་གི་ལས་ཀ་རྩ་བ་རང་བྱེད་ཀྱི་མེད་བྱས་ཅེས་གསུངས་བསྡད་ཀྱི་འདུག་ཡ་མ་རབས་ཚང་ཡོང་གི་འདུག་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ནང་ལོགས་ལ། རོགས་ཚོགས་གཅིག་གི་དངུལ། རོགས་ཚོགས་གཞན་པ་ལ་ཡ་ག་བསྒྱུར་བཏང་ཆོག་གི་མ་རེད་བྱས་བྱས་འཁོད་ཡོད་ཀྱི་རེད། འཁོད་ཡོད་རེད་བསམ་ས་དྲན་གི། དེ་ག་ནང་བཞིན་དམིགས་ཡུལ་ག་རེ་གཅིག་ལ་ཟིན་བྱས་དངུལ་བསྡུས་བཞག་པ་དེ་དམིགས་ཡུལ་གཞན་པ་སྒང་ལོགས་ལ་འགྲོ་སོང་བཏང་ཆོག་གི་ཡོད་མ་རེད་བྱས་བྱས་ད་རང་རེད་གནས་ཚུལ། སོང་ཙང་འདི་འདྲའི་གཅིག་གི་བརྒྱུད་རིམ་ཐོག་ནས་རེད་བ། ཨ་ནི། ད་ཐད་ཀར་ཞུས་པ་ཡིན་ན། རྒྱ་གར་གཞུང་ལ། ང་འདྲ་བོ་མི་གཅིག་གིས་ཁ་མཆུ་འགོ་བཙུགས་པ་ཡིན་ན། དཀའ་ལས་ཁག་པོ་ཆགས་ཀྱི་རེད་ད། བཀའ་ཤག་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད། རེད་བ། 2019་ནང་ལ་བཀའ་ཤག་ཟུར་པ་ཚོ་གིས་རྒྱ་གར་གཞུང་གི་མི་མང་ཆེད་དུ་ལ་ནད་ཡམས་འདི་དང་སྦྲགས་བྱས་དངུལ་འབོར་བསྡུ་རུབ་ཅིག་བྱས་པ་རེད། དངུལ་འབོར་བསྡུ་རུབ་འདི་བྱས་ཡོང་དུས་བསམ་བློ་ཕྱོགས་གཉིས་ནས་བསམ་བློ་བཏང་ཡ་ཞིག་འདུག་དངུལ་འབོར་བསྡུ་རུབ་བྱས་ཡོང་དུས་ཙམ་པ་དངུལ་འབོར་ཕོན་ཆེན་པོ་འདི་གམ་ཅིག་སླེབས་ཀྱི་རེད་བསམ་ས་སུ་གཅིག་གིས་དྲན་ཡོད་མ་རེད། དངུལ་འབོར་ཕོན་ཆེན་པོ་འདི་འདྲས་ཅིག་སླེབས་ཡོང་དུས་ང་ཚོ་སེམས་པ་ནང་ལ་མ་རབས། མ་རབས་ཀྱི་ཚིག་འདི་སླེབས་ཡོང་གི་འདུག་ལམ་སང་། ཕ་གི་ལ་སྤྲད་པ་ལས་འདི་ལ་སྤྲད་ན་ཡག་ས་རེད། ང་ཚོ་མི་རིགས་ལ་མ་རབས་དང་ཆབ་སྲིད་གཉིས་འདྲེས་ཡོང་གི་འདུག་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཐད་ཀར་གསུང་ཆོས་ཅིག་ཡོད་རེད། སུད་སི་ནང་ལ་ཕེབས་དུས་དྲི་བ་དེ་ག་རང་སྒང་ལ་ལན་སྐྱོན་རྒྱུ་བརྗེད་ཡོད་རེད། བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས། དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཁ་ཤས་ཅིག་དང་། ཨ་ནི་ཁོ་རང་ཚོ་གྲོས་བསྡུར་བྱས་རྗེས་བརྒྱ་ཆ་25་དེ་བོད་པ་སྤྱི་ཚོགས་ལ་བཏང་ཡ། བརྒྱ་ཆ་75་དེ་རྒྱ་གར་གཞུང་ལ་ཕུལ་ཡ་བྱས་པ་ཡིན། འདི་གི་བདག་དབང་འདི་སུས་ཀྱིས་སྤྲད་དགོས་རེད། རྒྱ་གར་རྩ་ཁྲིམས་ནང་ལ་འགྲོ་བ་ཡིན་ན་ཁག་པོ་ཆགས་ཀྱི་རེད་ད། སོང་ཙང་ང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་ན། སྐད་ཆ་འདི་ཚོ་དངོས་གནས་དྲང་གནས་གཟབ་གཟབ་བྱས་ནས་བཤད་དགོས་ཡ་ཅིག་དང་། ཚོར་བ་དང་དེ་འདྲའི་སྒང་ལ་ཨི་མོ་ཤི་ནལ་སྒང་ལ་སླེབས་བྱས་བཤད་ན་འགྲིག་གི་ཡོད་མ་རེད། ད་རེས་ངས་བསྟན་གཡང་དང་ཚེ་བརྟན་ཕུན་ཚོགས་བརྒྱུད་བྱས་ད་འདི་ངས་བརྒྱུད་རིམ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་བ། འདི། དེ་ནས་སོ་སོ་མི་ཚེ་ག་ཚོད་ཡོད་ན་མེད་ན་རེད་བ། ད་ལྟ་བར་དུ་ནང་ལོགས་ལ་དངོས་གནས་དྲང་གནས་སོ་སོ་གི་ལངས་ཕྱོགས་བརྟན་པོ་ཟིན་བྱས། ལྷག་བསམ་རྣམ་དག་གིས་དུས་རྟག་ཏུ་སྐད་ཆ་བཤད་ནས་འགྲོ་བསྡད་མཁན་འདི་འདྲའི་གང་ཟག་ཅིག་ཡིན་རེད་བ། ང་ཚོ་ཡང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དམངས་གཙོ་དང་བོད་སྤྱི་པ་ལ། བོད་སྤྱི་པ་ཅིག་གི་མིང་འཁྱེར་བྱས་སྒེར་དོན་སྒང་ལ་བབས་བྱས་བཀའ་མོལ་གནང་བསྡད་མཁན་འདི་འདྲའི་མང་པོ་ཞིག་འདུག་བ། འདི་ཚོ་དྲན་འདི་ཚོ་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ནང་ལ་ཉེན་ཁ་ཆེན་པོ་རེད། དམིགས་ཡུལ་འདི་ང་ཚོ་གི་ཁ་སང་ནས་ངས་ད་ཞུས་ཚར་བ་ཡིན་རེད་བ། སོ་སོ་གི་བརྗོད་གཞི་ག་རེ་སྒང་ལོགས་ལ་ལས་འགུལ་ཅིག་སྤེལ་དགོས་ན་བརྗོད་གཞི་འདིའི་སྒང་ལོགས་ལ་བཀའ་མོལ་ཅིག་གནང་། བརྗོད་གཞི་འདི་དང་འབྲེལ་བྱས་རེད་བ། མི་སུ་ཐེབས་ཐེབས་ལ་ལག་པ་ཐུག་ནས་འགྲོ་བསྡད་པ་ཡིན་ན་བརྗོད་གཞི་འདི་གི་ཨ་ནི་སྒང་ལོགས་ལ་ལས་འགུལ་སྤེལ་རྒྱུ་འདི་དོན་དང་ལྡན་པ་ཆགས་ཀྱི་མི་འདུག་བ། རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་ཅིག་དང་སྤྱི་ཚོགས་ལ་གོ་རྟོགས་སྤེལ་མཁན་ཡིན་བྱས་ནས་གསུངས་བསྡད་འདུག་སྤྱི་ཚོགས་རང་གི་སྒང་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས། ཡང་སྐབས་རེ་ང་ཚོ་གི་འདོད་པ་དཀྲུག་འདོད་པ་སླེབས་མ་སླེབས་ཀྱི་ངོ་ནང་ནས་བཀའ་མོལ་འདི་འདྲའི་གནང་མཁན་འདི་འདྲའི་འདུག་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ཡེ་ཤེས་ཀྱི་སྐྱེ་དམན་དང་སྤུ་གུ་འདི་འདྲའི་སྒང་ལོགས་ལ། དཔེ་མ་སྲིད་ཀྱི་ཐབས་ཆག་རེད་དྲན་གྱི་འདུག་སོ་སོ་འདྲ་པོ་ཅིག་ཡིན་ན། ཚེ་འདི་ལ་སླེབས་ཚར་བའི་རྗེས་ལ། སྡོམ་འདི་ཚེ་འདི་མི་ཚེ་ག་རེ་ཟེར་བ་རེད། ས་ཆ་འདི་གཡུག་ནས་འགྲོ་ཡ་རེད། ཚེ་གང་ཚ་བསྡད་བསྡད་ཡ་མ་རེད། སོང་ཙང་འདི་འདྲའི་མི་གཤིས་སྐྱིད་སྡུག་དང་ན་ཚ་སྐབས་ནང་ལོགས་ལ། སུ་དང་མཉམ་དུ་ཡིན་ན། ང་རང་ཕ་བསད་པ་གི་དགྲ་འདི་འདྲ་ཡིན་ན་ང་འདི་སྒང་ལོགས་ལ། སྡུག་སེམས་མཉམ་སྐྱེད་བྱེད་ཡ་དེ་ངེད་ཀྱི་ལས་འགན་ཡིན། ངེད་ཀྱི་གཤིས་ཀ་ཡིན། དེ་འདྲའི་འགྲོ་བསྡད་མཁན་གྱི་གང་ཟག་ཡིན། ཨ་ནི་མི་གཤིས་སྐྱིད་སྡུག་གི་ནང་མི་འདི་འདྲའི་གི་མིང་གཅིག་འཁྱེར་བྱས། ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་སོ་སོ་གི་དགོས་གལ་སྒྲུབ་ཡ་ལ་བལྟ་བྱས་སྐད་ཆ་བཤད་ཡ་དང་འདི་འདྲའི་གི་ང་ལ་གཤིས་ཀ་ཁོ་རང་མེད། གང་ཡིན་ཟེར་ན་སོ་སོ་ཡིན་ན་ཤི་ནས་འགྲོ་ཡ་རེད། ཉི་མ་གཅིག་ནས་མེད་ན་ཉི་མ་གཅིག་སོང་ཙང་འདི་འདྲའི་སྐབས་ནང་ལོགས་ལ། འདི་འདྲའི་གྲས་འདི་ཚོ་རྣམ་པ་ཚོ་གིས་དུས་ནམ་ཡང་མ་གནང་རོགས་བྱེད་བྱས་ཏེ་འབོད་སྐུལ་ཞུ་ཡ་དེ་ངའི་ལས་འགན་རེད། མཐའ་མ་ཐག་གཅོད་འདི་རྣམ་པ་ཚོ་བྱེད་ཡ་རེད། བྱས་དང་མ་བྱས། ཡོང་དང་མ་ཡོང་ཟེར་མཁན་དེ་རྣམ་པ་ཚོ་ཐག་གཅོད་རེད་བ། ཡོང་ནས་རྣམ་པ་ཚོ་ལ་ཁེ་ཕན་ག་རེ་འདུག་གྱོང་གུད་ག་རེ་འདུག་འདི་ཚོ་ཡང་རྣམ་པ་ཚོ་གིས་གཟིམ་ཆུང་གནང་རོགས་གནང་ཞུ་ཡ་ཡིན་ད་རེད་བ། Clean chit ད་གིན་ངས་ལབ་སོང་ཨ། Clean chit page་4གི། Swiss is a democratic country. Tamsey has the rights to express his feeling and he is using his platform. The allegation which were put by you has not been proved, has not been succeed, so the case has been dismissed. བྱས་བྱས་ང་ལ་ཤོག་ལྷེ་བཞི་གི་ཡི་གེ་འདི་ཁྲིམས་ཁང་རང་ནས་ང་ལ་ཤོག་གུ་འདི་ངས་ཀྲུང་དབྱང་ནང་བཞིན་བྱས་བྱས་བདག་པོ་བརྒྱབ་ནས་བཞག་གི་ཡོད་བ། དེ་འདྲས་རེད། སོང་ཙང་འདིའི་སྒང་ལ་དགོངས་པ་བཞེས་རེད་བ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་དེ་རིང་ཡུན་རིང་པོ་རུ་ཆགས་སོང་། མི་མང་པོ་ཅིག་གིས་ སྐབས་དེ་དུས་ཐོན་གྱི་མི་འདུག་ད་གར་ཆེ་རེད། གར་ཆེ་རེད་ལབ་ཀྱི་འདུག་ར། སྐབས་དེ་དུས་ཕ་ཕྱོགས་ངོས་དེ་ཚ་པོ་ཆགས་བསྡད་ཡོད་རེད། ང་ཚོས་གཅིག་ཐོན་ན་ཚ་པོ་གཉིས་ཐུག་ན་ཨ་ནི་དཀྱིལ་མར་བསྡད་བསྡད་མཁན་མི་དེ་ཚོ་ལ་ཡང་གནོད་སྐྱོན་ཆགས་ཀྱི་རེད། དེ་གིས་མི་མང་ལ་ཐུགས་ཕན་ནི་གསོས་ཀྱི་མ་རེད་བསམ་ས་རུ་དྲན་བྱས། སོ་སོ་མ་ཐོན་ཡིན་པ་དེ་ཐོན་འདོད་དུ་ཞེ་པོ་ཡོད་དེ་འདུག་དེ་ཡིན་དུས་ད་དེའི་སྐབས་ནང་ལ་ཐོན་མེད་རེད་བ། སོང་ཙང་ད་རེས་ཡང་ཞི་འཇམ་པོ་ཅིག་ཡོང་དུས་ཙམ་པ། ང་ཚོ་གི་ཉེས་པ་སླར་གསོ་ཡིན་ན་འདྲ་འདུག་གཞི་རིམ་མི་མང་ཡིན་ན་འདྲ་འདུག་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་བོད་པ་རེད། རེད་བ། བོད་པ་ཁག་གཉིས་ཀྱིས་གཅིག་གིས་ངེད་ཀྱི་ཝིག་ཊོ་རི་ཡིན། གཅིག་ངེད་ཀྱི་རྒྱལ་ཁ་ཡིན་བྱས་བྱས། ང་ཚོ་དངོས་གནས་དྲང་གནས་གཅིག་གི་ཕ་ག་རེ་རེད་བ། ད་ཅིག་རྒྱལ་ཁ་ཅིག་ག་རེ་ཡིན་ན་འདི་གི་རྩོད་ལེན་བྱས་བྱས་ང་ཚོ་དགྲ་མ་རེད་བ། རེད་བ། འདི་རྒྱལ་ཁ་འདི་འདྲའི་བེད་སྤྱོད་བཏང་ཡས་འདི་ཁྱད་མཚར་པོ་མཐོང་གི་འདུག་ར། ང་འདི་ཡང་དགོངས་པ་མ་ཚོམ་རོགས་བྱེད་ཟེར་ཡ་ཡིན། ད་ངེད་ཀྱི་ང་རང་མཉམ་དུ་དུས་རྟག་ཏུ་དགའ་མོས་བྱས་ཏེ་ངའི་ཆོས་གྲོགས་རྣམ་པ་ཚོ་ལ་ཚིག་འདི་ཚོ་དྲན་འདི་ཚོ་བེད་སྤྱོད་མ་བཏང་རོགས་བྱེད། ང་ཚོ་རྒྱལ་ཁ་འདི་འདྲའི་གལ་མ་རེད་ར། ད་ཡིན་ན་ཁོ་རང་ང་ཚོ་ཚང་མ་ལ་བསམ་བློ་བཏང་ཡ་རེད། འདི་ཚང་མ་ཆབ་སྲིད་ཀྱི་འགྲོ་སྟངས་རེད། ང་གི་ད་ལྟ་མི་གཅིག་གིས་ང་ལ་རྒྱ་མཚོ་ལ་བྱས་ཐད་ཀར་ག་ས་ངོ་དེབ་ནང་ལ་འདུག་རེད་བ། ཨ་ནི་ཁོ་རང་གིས་མཚན་གཅིག་ཨིན་ཇི་སྒང་ནས་མཚན་གཅིག་བཀོད་ཤག་ང་རྣ་བ་འགྲོ་པོ་ཞེ་པོ་བྱུང་རེད་བ། སོང་ཙང་ང་འདྲ་བོ་ཅིག་ཡིན་ན་ལྟ་གྲུབ་ག་འདྲའི་འདྲ་བོ་ཅིག་ཡིན་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་དང་འཐབ་རྩོད་བྱེད་མཁན་གྱི་ཤུགས་གཅིག་ཡིན་ཚར་བའི་རྗེས་ལ། ང་རང་ཚོ་གི་བསམ་བློ་བཏང་ཡ་དམངས་གཙོ་ནང་ལ་རེད་བ། མང་མོས་ཀྱི་ཐག་གཅོད་རེད་བ། བརྒྱ་ཆ་80་ཐམ་པ་དེ་བོད་ནང་ལྷག་བསྡད་ཡོད་རེད་བ། ང་ཚོ་བསྡད་ན་ཁོ་ཚོ་གི་སྐུ་ཚབ་རེད། སྐུ་ཚབ་ཀྱི་ངོ་བོ་ཐོག་ནས་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་རེད། སོང་ཙང་དེ་འདྲའི་ཅིག་སྒང་ནས་ང་ཚོ་གི་ཕྱག་ལས་གནང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟའི་སྐབས་ནང་ལོགས་ལ་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་བསམ་བློ་བཏང་རྗེས་ཕྱག་ལས་གནང་མཁན་དེ་འདྲའི་འདུག་གས་ཟེར་ན་ཁག་པོ་རེད། སོང་ཙང་ཕེག་མེད་ད། ང་རྫུན་མ་མེད་ད། ངས་འདི་ཚོ་མཐོང་ཡོད་རེད། 2019་ནས་2023་བར་དུ་ང་མཐོང་ཡོད། ཉམས་མྱོང་ཡོད། དཔང་རྟགས་ཡོད། འདི་མཐོང་བའི་བརྒྱུད་རིམ་གྱི་སྒང་ནས་ཨ་ནི་སྙན་པོ་འདྲ་བོ་མཐོང་གི་མི་འདུག་རེད་བ། ཌེ་ལི་ཤི་ཡས་ལབ་ཀྱི་རེད་བ། མེ་ལོ་ཌི་ཡས་ཨིན་ཇི་ཡིན་ན། འདི་མཐོང་གི་མི་འདུག་རེད་བ། Because we don't have anybody, anyone in our society who really wants to be a ག་ལབ་ར་ད་སྐུ་ཚབ་ལ། representative of the peoples in Tibet. We are running after our chair, our name, our dignity, every one of us. So this time you have seen, and from this Facebook, I would like to request the Swiss government and the Swiss people, in coming future, if anything happens with me, the whole responsibility will be Tseten Phuntsho, who is living in America, and Teyang, who is living in France. Both are representative of Shirin Mimang. Due to their interview in front of media people, they have threatened me a lot. I have everything saved in my video, in my mobile. So in coming future, with me and my family, if anything happens, Tseten Phuntsho is the responsibility person. འདི་ངས། That's my final verdict. འདི་ཡིན་སོང་ཙང་། འདི་ཚོ་དྲན་འདི་ཚོ་དངོས་གནས་དྲང་གནས་ཚབས་ཆེན་པོ་གི་བཀའ་མོལ་འདི་འདྲ་མ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། ཁྱོད་རང་གི་གཞུང་གི་འགྲོ་སྟངས་དང་གཞུང་གི་ཁྲིམས་འདི་ཚོ་ཧ་གོ་གི་ཡོད་ན། ག་ལ་གང་འཚམ་ང་གི་གཞུང་གི་འགྲོ་སྟངས་དང་ས་གནས་གཞུང་གི་ཁྲིམས་འདི་ཚོ་ད་2019་འདི་སོན་ནས་2020། 22། 2020་ལ་ཡ། 2022་ལ་ཡ་ཁྱོད་རང་ཚོ་གི་ང་སྐྱེས་པའི་གི་གཞུང་ལ་ཡ་རྩིས་སྤྲད་པ་ནི་སོན་ནས་ད་ག་ལ་གང་འཚམ་ཅིག་ཁྲིམས་དང་འགྲོ་སྟངས་ག་ལ་གང་འཚམ་ཅིག་ངས་གི་ཧ་གོ་གི་ཡོད། དེ་ནས་སྤོབས་པ་ཐོན་ལབ་ཀྱི་ཡོད་ད་ཚེ་བརྟན་ཕུན་ཚོགས་ལ། ད་རིང་ང་འདྲ་པོ་གཅིག་གི་མི་གཅིག་གི་རེད་བ། ང་རྒྱ་གར་ནས་ཡིན་ཟེར་བྱས་བཤད་ཡག་གི་སྤོབས་པ། བཤད་ཡག་གི་འཚེར་སྣང་མེད་རྒྱུ། ཞེད་སྣང་མེད་ཅོ། ཧ་ལམ་སུད་སི་ནང་ལ་ང་མ་གཏོགས་ཡོད་ཀྱི་མ་རེད། ང་མ་གཏོགས་ཡོད་ཀྱི་མ་རེད། 100%་ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། ཁྲིམས་དོན་སྒང་ནས་ང་ལ་ཡ། ཁོ་རང་ཚོ་གིས་ཁྱོད་རང་གནས་སྤོས་བཏང་ཡ་དང་ཁྱོད་རང་རྒྱལ་ཁབ་ནས་མར་ཕྱིར་འབུད་བྱེད་ཡ་གི་ང་ཚོ་ཁྲིམས་དང་རྩ་ཁྲིམས་ཀྱི་བདག་དབང་སྤྲད་ཀྱི་མི་འདུག་ལང་ཀ་མི་འདུག་དེ་ཕར་བཞག་ནས་ངེད་ཀྱི་དེབ་སེར་པོ་ཁོ་ཚོ་གིས་ཡར་བསྡུས་པ་དེ་ཁ་སང་ངས་བར་སྐབས་ཅིག་ལ་རྣམ་པ་ཚོ་ལ་འདུག་སེ་བྱས་ནས་བཏོན་སོང་ཨ། ང་པི་ཨར་རྒྱ་གར་ལ་པི་ཨར་དང་ཕར་བཞག་ནས་རེད་བ། ངས་འདུག་སེ་པཱ་སི་པོར་ཅིག་བཏོན་སོང་ཨ། འདི་གི་བརྙན་ཐུང་འདི་ངས་བཀག་པ་ཡིན། གང་ཟེར་ན་ངའི་ཁྲིམས་རྩོད་པ་གིས་པཱ་སི་པོར་འདི་འདྲའི་འདུག་སེ་མ་སྟོན་ཨ། ཡག་པོ་ཡོད་མ་རེད་བྱས་རྗེས་ང་ལ་ཡར་ལམ་སྟོན་བྱས་ནས་ངས་འདི་བཀག་པ་ཡིན་པ། སོང་ཙང་ང་ལ་ཚུར་པི་ངེས་ཡིན་ན་ང་ལ་ཚུར་སྤྲད་ཀྱི་མ་རེད་བ། འདི་ཡིན་ཚེ་བརྟན་ཕུན་ཚོགས་ལགས་དང་བསྟན་ཡག་ལགས། སོང་ཙང་ཁྱོད་རང་ཚོ་སྤྱི་པའི་གི་དོན་དག་ལ་ཡིན་བྱས་ནས་བཀའ་མོལ་གསུང་གི་ཡོད་ན་ཁྱོད་རང་ཚོ་གི་བདག་དབང་རེད། ག་རེ་ཡིན་ན་གསུང་ཆོག་རེད། ད་ག་ནང་བཞིན་ང་རང་ཚོས་ང་འདྲ་བོ་ཅིག་ཡིན་ན་སྤྱི་པའི་དོན་དག་ལ་བཤད་ཀྱི་ཡོད་བྱས་དུས་འདི་ངའི་བདག་དབང་རེད། ར། ཁྱོད་རང་ཚོ་གིས་བོད་པ་སྤྱི་ཚོགས་དཀྲུག་གི་འདུག་བྱས་བྱས་ང་ལ་ཡང་ནག་ཉེས་ཅིག་བཙུགས་ཀྱི་ཡོད་རེད་བ། གད་མོ་ཤོར་ཡ་རེད། ལོ་ཇིག་མེད་རྒྱུ། ཨིན་ཇི་ཡིན་ན། བདེན་པ་མེད་རྒྱུ་དཔང་རྟགས་མེད་རྒྱུ་གི་བཀའ་མོལ་འདི་འདྲ་གནང་གི་འདུག་བ། ཁྱོད་རང་ཚོ་ནང་བཞིན་བྱས་བྱས་རེད་བ། རྡ་རམ་ས་ལ་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་རྒྱག་ག་འགྲོ་མེད་ད། ཁྱོད་རང་ཚོ་གི་བཀའ་མོལ་བྱས་བྱས་ཁྱོད་རང་ཚོ་གི་མིག་བཙུམ་བྱས་རྒྱབ་སྐྱོར་བྱས་བྱས་ཡ་བསྐོས་བཞག་པའི་སྲིད་སྐྱོང་འདི་ལ་ཡ། འོས་འཇུ་ལས་ཕན་མེད་དཀར་པོ་གོན། ལག་པ་ལེན་ཏེ་བྱེ་ཐག་དཀར་པོ་ཅིག་འཁྱེར་བྱས། དྲི་བ་འདི་ཚོ་ཡིན་ན། ཁྲིམས་དང་མཐུན་པ། དམངས་གཙོ་ལོངས་སུ་སྤྱོད་པ། རེད་བ། ཡ་རབས་སྤྱོད་བཟང་ཐོག་ནས་དྲི་བ་བཀོད་ཡོད་མ་གཏོགས་ཁྱོད་རང་ཚོ་སྲིད་སྐྱོང་ལ་སྐད་མ་ཐོན་ཤོག་ཁྱོད་བཞག་གི་མེད་ད། འདི་འདྲས་ངས་ལབ་མེད་ད། ངས་ཀྱི་ཁྲིམས་ཐོག་ཁྲིམས་དང་མཐུན་པ་བཟང་སྤྱོད་དང་མཐུན་པ། རེད་བ། འདི་འདྲས་ཀྱི་བྱས་ནས་སྤྱི་ཚོགས་འཁྲུག་གི་འདུག་ལབ་པ་ཡིན་ན་ད། སྐད་ཆ་ག་བ་ལས། འདི་ཡིན་དུས། Try to understand ཚེ་བརྟན་ཕུན་ཚོགས་ལགས་བསྟན་ཡག་ལགས། ར། སྤྱི་ཚོགས་དཀྲུག་གི་འདུག་ཟེར་དུས་ཙམ་པ་སྤྱི་ཚོགས་དཀྲུག་ཡ་དེ་འདྲས་ཀྱི་སྐད་ཆ་དེ་འདྲས་ཧ་ལམ་ཁག་པོ་རེད་ད། སྤྱི་ཚོགས་སུ་གིས་དཀྲུག་གི་ཡོད་མེད་ད་ཧ་གོ་གི་རེད་བ། འོ་དེ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡུན་རིང་པོ་རྗེས་ལ་སླེབས་པ་ཡིན། བརྗོད་གཞི་གཉིས་སྒང་ལ་སྐད་ཆ་བཤད་པ་ཡིན། ཨ་ནི་གལ་ཆེ་ཤོས་འདི་ད་རིང་གྲོས་ཆོད་འདི་ཡག་པོ་བྱས་ནས་འགྲོ་ཡ་འདི་ང་འདྲ་བོ་བྱས་ན་སྐལ་བཟང་ལགས་ཨ་རི་ནང་ལ་བཞུགས་བསྡད་མཁན་མི་ལོ་ཡར་སླེབས་རྒྱུ་ཅིག་རེད། རྣམ་པ་ཚོ་ངོ་ཤེས་ཀྱི་མེད་ན་ངེད་ཀྱི་ངོ་དེབ་ནང་ལོགས་ལ་ཕེབས་པ་ཡིན་ན་ངེད་ཀྱི་ཁོ་རང་གི་ཡུ་ཊུབ་ཀྱི་ང་ད་དྲ་རྒྱ་འདི་འདྲ་མང་པོ་ཅིག་ངས་བཀྲམ་བསྡད་ཀྱི་ཡོད་རེད། ངེད་ཀྱི་ངོ་དེབ་སྒང་ལ། སོང་ཙང་གཟིགས་དང་ཁོ་རང་གི་བཀའ་མོལ་གནང་ཕྱོགས་འདི་ཚོ། ཁོ་རང་འདྲ་བོ་ཅིག་ཡིན་ན་གཞུང་ཞབས་ཀྱི་ལས་སྣེ་མང་པོ་ཅིག་མཉམ་དུ་འབྲེལ་བ་ཡོད་རྒྱུ། ཟུར་པ་མང་པོ་ཅིག་མིང་ཡོད་རྒྱུ་དང་སྐད་གྲགས་ཡོད་མཁན་འདི་འདྲའི་མཉམ་དུ་ལ་ངོ་ཤེས་ཡོད་རྒྱུ། འདི་འདྲའི་གི་ཐོག་ནས་ཁོ་རང་གིས་དངོས་གནས་དྲང་གནས་དཀའ་ལས་རབ་དང་རིམ་པས་ལྷག་བསམ་རྣམ་དག་དཀའ་ལས་བརྒྱབ་པ་གི་རྒྱུ་རྐྱེན་ལ་བརྟེན་ནས་ད་རིང་ཡ། ཁྲིམས་འཆར་འགྲོ་ཡ་དང་གང་ལྟར་གྲོས་ཆོད་ཡང་མུ་མཐུད་ནས་འགྲོ་ཐུབ་པ་འདི་ཨ་ནི་ཁོ་རང་གི་བཀའ་དྲིན་ཡིན་གྱི་རེད་བསམ་ས་རོགས་ཅིག་སོ་སོ་ངོས་ནས་ནི་ཚོར་བ་འདི་འདྲ་ཆེ་རྒྱག་ཐུབ་ཀྱི་ཡོད། སོང་ཙང་སྐལ་བཟང་ལགས་ཁོ་རང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་གཅིག་དང་། ཨ་ནི་ད་རིང་གི་གྲོས་ཆོད་འདི་གཅིག་གིས་གཅིག་ལ་ཡང་བསམ་ཤེས་བྱས་བྱས་འགྲོ་བཞག་རྒྱུ་གཅིག་མ་གཏོགས་འདི་ཡང་རྩ་ཁྲིམས་རང་ནང་ལོགས་ལ་འཁྱེར་བྱས་འགྲོ་རྒྱུ་འདི་འདྲའི་གལ་ཚོར་བ་འདྲ་བོ་ཅིག་སླེབས་མ་སོང་། མདོར་བསྡུས་ནས་བཤད་པ་ཡིན་ན་འགྲིག་ཤག་ཡིན་ན་སོ་སོ་གིས་རྒྱབ་སྐྱོར་ཞུ་ཐུབ་མ་སོང་། འདི་ལ་ཁས་ལེན་ཞུ་ཐུབ་མ་སོང་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་། ཨ་ནི་བླ་མའི་སྐྱབས། ནད་མེད་ཚེ་རིང་། ལོ་བརྒྱ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།